རྒྱལ་ས་ལྡི་ལིའི་IIC་བསྟི་གནས་ཁང་དུ་དེ་རིང་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་དང་དེའི་མཇུག་འབྲས་ཞེས་པའི་བརྗོད་གཞིའི་སྟེང་ཕྱི་ནང་གི་མཁས་པ་དང་ཞིབ་འཇུག་མི་སྣའི་ཚོགས་འདུ་སྐོང་ཚོགས་གནང་བའི་ཐོག་གསུང་བཤད་གནང་མཁན་ཚོས་བོད་ཀྱི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་ལ་དོ་ཕོག་བཏང་བཞིན་པའི་ཐད་ལ་ཐུགས་འཚབ་ཆེན་པོ་གནང་བ་དང་། ལྷག་པར་དུ་བོད་གཙོས་པའི་གོ་ལ་སྤྱིའི་ཁོར་ཡུག་གི་དཀའ་ངལ་དེ་མཉམ་འདུས་འགན་འཁུར་ཐོག་ནས་གདོང་ལེན་གནང་རྒྱུའི་དུས་ལ་སླེབས་ཡོད་པ་གསུངས་གནང་སོང་། So whether you like it or not, the only way you can deal with these issues is through collaborative responses. ཐེངས་འདིའི་ཚོགས་འདུའི་སྐུ་མགྲོན་གཙོ་བོ་རྒྱ་གར་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཟུར་པ་སྐུ་ཞབས་ཤམ་ས་རན་ལགས་དང་། དམིགས་བསལ་སྐུ་མགྲོན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གཞོན་པ་དང་ཁོར་ཡུག་བློན་ཆེན་ཟུར་པ་སྐུ་ཞབས་མར་ཏིན་བུར་སིག་ལགས་ཆེད་ཕེབས་གནང་ཡོད། A protection of the environment cannot work without democracy, so without rule of law and without a fair, independent judiciary system. So ཕྱི་ནང་གི་མཁས་པ་དང་ཉམས་ཞིབ་མི་སྣའི་གསུང་བཤད་གནང་མཁན་ཁོངས་སུ་སྐད་གྲགས་ཡོད་པའི་ལྡི་ལི་JNU་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་མི་ལབ་ཅན་ཤར་མ་ལགས་དང་། རྒྱ་ནག་ནང་གི་ཨ་རིའི་Winrock International་ཚོགས་པའི་འགན་འཛིན་ཟུར་པ་སྐུ་ཞབས་ཨེ་ཐིན་གོལ་ཌིན་ལགས། ཌོག་ཊར་ལི་ཨན་ཏོན་སོགས་རྒྱ་གར་དང་ཨོ་སི་ཀྲི་ལི་ཡ། དེ་བཞིན་ཝེད་ནམ་དང་ནོར་ཝེ་བཅས་ནས་མི་སྣ་11་ཕེབས་འདུག། ཁྱད་པར་དུ་ཚོགས་འདུའི་ཐོག་མཁས་པ་ཚོས་གསུང་གྲོས་གཅིག་གྱུར་ཐོག་ནས་བོད་མཐོ་སྒང་ནས་འབབ་བཞིན་པའི་ཆུ་བོ་དེ་དག་གཤམ་འོག་རྒྱལ་ཁབ་མང་པོའི་འཚོ་རྟེན་ཆགས་ཡོད་པའི་གལ་གནད་སྐོར་དང་། བོད་ཀྱི་འཁྱགས་རོམ་ཞུ་ཚད་མྱུར་དུ་སོང་བ་དང་། འབྲོག་པ་གཞིས་སྤོས་དང་གཏེར་ཁ་སྔོག་འདོན་སོགས་ལ་བརྟེན་ནས་གོད་ཆག་དང་འབྱུང་བའི་གནོད་སྐྱོན་ཇེ་མང་དུ་འགྲོ་བཞིན་པ་ལ་ཐུགས་འཚབ་ཀྱིས་དཀའ་ངལ་དེ་དག་མགྱོགས་མྱུར་སེལ་རྒྱུའི་དུས་ལ་སླེབས་ཡོད་པ་གསུང་བཤད་གནང་སོང་བ་མ་ཟད། གཞན་ཡང་འཛམ་གླིང་སྤྱིའི་ནང་དུ་CO2་དང་མི་ཐེན་དུག་རླངས་ཀྱི་ཚད་གཞི་དེ་ཇེ་མཐོ་ཇེ་མཐོར་འགྲོ་བཞིན་པའི་གནམ་གཤིས་འགྱུར་ལྡོག་སྤྱིའི་སྐོར་ལ་གསུང་བཤད་གནང་ཡོད། With the last few years of my research, I have clear, what I could conclude, as per my understanding, is that the climate change was the primary cause of increasing natural disasters on the Tibet Plateau. ཐེངས་འདིའི་ཚོགས་འདུའི་ཚོགས་ཐུན་སྐབས་བོད་མཐོ་སྒང་ནས་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་འབབ་བཞིན་པའི་རྒྱུག་ཆུའི་གལ་གནད་དང་དེའི་གནས་བབ། རྩྭ་ས་བྱེ་ཐང་དུ་འགྱུར་བཞིན་པའི་མཇུག་འབྲས། རྒྱ་མིས་བོད་ནང་གི་འབྲོག་པ་དང་ཁོར་ཡུག་ཐོག་འཛིན་པའི་སྲིད་བྱུས་སོགས་བརྗོད་གཞི་མི་འདྲ་བ་གཙོ་བོ་དགུ་ཡི་ཐོག་ལ་མཁས་པ་དང་ཉམས་ཞིབ་མི་སྣའི་གཟིགས་སྟངས་དང་གྲུབ་དོན་ཁག་ཅིག་སྐོར་ལ་གསུང་བཤད་གནང་ཡོད་པ་རེད། བོད་ཀྱི་ཁོར་ཡུག་གི་ཚོགས་འདུ་དེ་ད་ལྟ་ཐེངས་མ་གཉིས་པ་ཆགས་བསྡད་ཡོད་རེད། ཨ་ནི་གཙོ་བོའི་གི་དམིགས་ཡུལ་དེ་ག་རེ་ལབ་ན། ད་ང་ཚོའི་བོད་ཀྱི་ཁོར་ཡུག་དེ་གལ་ཆེན་པོ་ག་ཚོད་རེད། དེ་རྒྱལ་སྤྱིའི་སྡིངས་ཆའི་སྒང་ང་ཚོས་ཅིག་བཤད་ཐུབ་པའི་ཅིག་བྱས། གཉིས་པ་དེ་ལ་བོད་ཀྱི་ཁོར་ཡུག་དེའི་སྒང་ལ་ཉམས་ཞིབ་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གི།